འདི་ག་བཞུགས་སྒར་རྡ་རམ་ས་ལ་ནི་སྤྱི་ལོ་1960 རེ་གྲངས་ཀྱི་ནང་ནས་བཟུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྟེན་གཞི་གལ་གནད་ཆེ་ཤོས་དེ་ཆགས་ཀྱི་ཡོད་པར་བརྟེན། འདི་ག་ལ་རིག་གཞུང་སྣ་མང་དང་མི་རིགས་སྣ་ཚོགས་ཟིག་འདུག་ཡོད་པ་རེད། དེ་དང་མཚུངས་པར། ཟ་མ་ཟ་ས་གི་ཟ་ཁང་ཡང་རྒྱལ་ཁབ་མང་པོ་ཅིག་གི་ཁྱད་ཆོས་ཡོད་ནི་གི་ཟ་ཁང་མང་པོ་ཅིག་ཡོད་གི། དེ་འདྲ་ཡིན་དུས། དེ་རིང་འདི་ག་གི་གསར་འགོད་པ་ཆེད་བསྐྱོད་ཀྱིས། རྒྱལ་ཁབ་ཁག་འདྲ་མིན་གི་ཟ་མ་ཟ་ས་གི་ཟ་ཁང་ཁག་ཅིག་གི་ཐོག་རྒྱུས་ལོན་བྱེད་རྒྱུ་ཡིན། བོད་མི་རྣམས་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་ནས་བཟུང་རྡ་རམ་ས་ལ་ནི་བཙན་བྱོལ་བོད་མིའི་ཆོས་སྲིད་ཀྱི་ལྟེ་གནས་གལ་གནད་ཆེ་ཤོས་སུ་གྱུར་ཏེ། འཛམ་གླིང་ཤར་ནུབ་ཀྱི་མི་རིགས་མང་བོ་ཟིག་རྒྱུན་ཆད་མེད་པར་ཡོང་བཞིན་པར་བརྟེན། རྒྱལ་ཁབ་འདྲ་མིན་གྱི་ཁྱད་ཆོས་ལྡན་པ་གི་ཟས་རིགས་ལའང་ལོངས་སུ་སྤྱོད་ཐུབ་པ་གི་ཀོ་རི་ཡ་དང་ཨི་ཊ་ལི། བོད་དང་རྒྱ་གར་ཉི་ཧོང་བཅས་ཀྱི་ཟ་ཁང་མང་བོ་ཡོད་ཅིང་། དེ་ལས་བོད་ཀྱི་གསོལ་ཐབ་ཁང་གི་བུ་ཆུང་ཚེ་རིང་ལགས་ནས། ང་ཚོ་ནང་ལ་ཁ་ལག་ག་རེ་ལ་གཙོ་བོ་ད་ང་ཚོ་གཞི་བཞག་ས་དེ་བོད་པ་རང་ཁ་ལག་བྱས། དེ་སྒང་ལ་ང་ཚོ་ད་རྒྱ་གར་གྱི་སྤྱི་ཚོགས་ནང་བསྡད་ཡོད་དུས་ང་ཚོ་གི་རྒྱ་གར་ཁ་ལག་བྱས། ཨ་ནི་ང་ཚོ་གི་དམིགས་བསལ་གྱི་ཡང་ང་ཚོ་གི་ད་ལྟ་བུ་ཊཱན་ཡོད་རེད། ང་ཚོ་འབྲུག་རང་གི་ཁ་ལག་ཡང་དམིགས་བསལ་གྱི་ཅིག་ཕུལ་དགོས་རེད། དེ་སྒང་ལ་ང་ཚོ་གི་ད་རྒྱ་མིའི་ཁ་ལག་ད་ཞོར་ལ་ཏིས་ཕུལ་བྱས་མི་ཡང་མང་པོ་ཅིག་ཡང་རྒྱ་མི་རང་ཁ་ལག་ཁ་ཤས་ཡང་དགའ་བོ་བྱེད་འདུག། ཡང་ཇི་མིས་ཨི་ཊ་ལི་ཡན་ཁི་ཆིན་ཞེས་ཡུ་རོབ་ཨི་ཊ་ལི་རྒྱལ་ཁབ་ཀྱི་ཟས་རིགས་ཡོད་པ་གི་ཟ་ཁང་སྦྱིན་བདག་བྱམས་པ་ཆོས་འབྱོར་ལགས་ནས། ཕྱོགས་གཅིག་ལྟ་བ་ན་ཟ་ཁང་ད་ཡག་པོ་འདུག་ར། ཚོང་དེ་གའི་མཚམས་རེ་ཡག་པོ་ཡོད་ན་ཡག་པོ་འདུག། ཁེ་བཟང་དེ་གའི་ཡག་པོ་འདུག་ར། ཡིན་ནའི་ད་ནང་ཆོས་ངོས་ནས་ལྟ་བ་ཡིན་ན་འདི་ལ་ཡང་ཤ་མང་པོ་འགྲོ་གི་འདུག་ལ། ད་འདི་ལ་མཚམས་རེ་ཡང་དེ་སེམས་ཁྲལ་སྐྱེ་གི་འདུག་ལགས། ཨ་ནི་དེ་མ་གཞི་ཟ་ཁང་དེ་གའི་ཐོག་ཡག་པོ་འདུག། གཞན་ཡང་ལྷོ་ཀོ་རི་ཡ་གི་ཟ་ཁང་གཅིག་གཉིས་དགུ་གི་འཛིན་སྐྱོང་བ་ཧེ་སྒྲོན་བཟང་མོ་ལགས་ནས། ད་རྒྱ་གར་དེ་ཚོ་སླེབས་དུས་སྐབས་སུ་ཨ་ནི་ཁོ་ཚོ་མང་ཆེ་ཡང་ང་ཚོ་ད་ལྟ་ཀིམ་ཅི་ཇི་གེ་ལབ་ནས་ཁ་ལག་གསར་པ་ཅིག་ཨིན་ཊྲོ་ཌིའུ་སི་བྱས་ཡ། འོ་དེ་མཉམ་དུ་ཡང་ཁ་ལག་ཅིག་རྒྱ་གར་གྱི་ཁ་ལག་ཡང་པ་ནིར་འདྲ་བོ་ཨིན་འདྲ་ཡོད་ར། ཨ་ནི་ཁོ་ཚོ་དེ་མཉམ་དུ་ཀོ་རི་ཡན་དང་ཨ་ནི་རྒྱ་གར་གྱི་ཁ་ལག་ཌིཤ་མཉམ་དུ་ཡོད་དུས་སྐབས་སུ་ནི་ཁོ་ཚོ་དེ་ཨིན་འདྲ་ཁ་ལག་དེ་ཚོ་དགའ་བོ་བྱེད་འདུག། ད་བོད་པ་དེ་ཚོ་ཡིན་ན་མང་ཆེ་ཨ་ནི་ཀིམ་བབ་དང་སུ་ཤི་ལབ་ཡོད་དོ། ཨོ་ཀིམ་བབ་དང་ཨ་ནི་བི་བིམ་བབ་ཨ་ནི་ཀོ་རི་ཡན་ནུ་ཌལ་སི་འདྲ་བོ་ཨ་ནི་དེ་ཚོ་མང་ཆེ་དགའ་བོ་བྱེད་འདུག་ན། ཡང་མིན་ཕོན་ཁྲིག་ཟ་ཁང་དུ་རྒྱ་གར་སྐུ་མགྲོན་མང་པོ་ཡོང་སྲོལ་ཡོད་པས། རྒྱ་གར་ཟ་མ་གཙོར་བཟུང་གིས་ཞབས་ཕྱི་གནང་གི་ཡོད་པ་དང་། འཛིན་སྐྱོང་བ་བསྟན་འཛིན་ཚུལ་ཁྲིམས་ལགས་ནས། ད་རྒྱ་གར་གྱི་ཁ་ལག་ལབ་ན་དམིགས་བསལ་གྱི་ཁོང་ཚོ་ཤ་མེད་དགའ་བོ་བྱེད་ཀྱི་འདུག་རྒན་ལགས། ཤ་མེད་ཀྱི་ཡང་ཚལ་དང་ཚལ་སྣ་ཁ་ཁ་ཤས་ཡོད་རེད། ང་ཚོ་པ་ནིར་གྱི་ཚལ་དེ་འདྲ་ཡོད་རེད། ཨ་ནི་དཱལ་སྣ་ཁ་གཉིས་སུ་ཡོད་ང་ཚོ་ལ་ཡ། ཁོང་ཚོ་ཤུགས་ཆེ་ཨ་ནི་ཚལ་དང་དམིགས་བསལ་གྱི་ཚལ་ལ་དགའ་བོ་བྱེད་ཀྱི་འདུག་རྒན་ལགས། གཞན་པ་ཡང་ཤ་ཟ་མཁན་ཡོད་རེད། ཨ་ནི་ཁོ་རང་ཚོ་ཤ་ཟ་མཁན་ཡོད་ན་ང་ཚོ་ཏན་དུར་གྱི་ཁ་ལག་འདྲ་ཡོད་རེད། ཤ་ཡོད་ལ་ར། ཏན་དུར་ཅི་ཀེན་ལ་སོགས་པ་ཨ་ནི་མ་ལའི་ཊི་ཀ་ཟེར་ཡ་དེ་འདྲ་ཡོད་རེད་རྒན་ལགས། ཟ་མ་བཟའ་མཁན་བསྟན་འཛིན་ཡར་འཕེལ་ལགས་ནས་ཁོ་རང་ནམ་རྒྱུན་བོད་ཟས་ཟ་རྒྱུ་ལ་དགའ་བོ་ཡོད་པ་དང་། སྤྱིར་བཏང་ཟ་ཁང་གི་ཟ་མ་མང་ཆེ་བ་ཞིམ་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། སྤྱིར་བཏང་ཁ་ལག་མང་ཆེ་ཞིམ་པོ་འདུག་ར། ཨ་ནི་ཁ་སང་ད་མོག་མོག་དཔེ་ཞིམ་པོ་བྱུང་སོང་། མོག་མོག་ཕ་རའི་ཞིམ་པོ་བྱུང་སོང་། ཨ་ནི་ཨ་ཅག་མཉམ་དུ་ཟ་ཁང་ལེན་པ། ད་ཚུར་ལྟ་དུས་ཟ་ཁང་འདྲ་མ་འདྲ་མང་པོ་དཔེ་སྒོ་ཕྱེ་ཤག། ཨ་ནི་དེ་ལ་ཊུ་རིསི་མང་པོ་སླེབས་འདུག། སོ་སོ་ག་རེ་ག་ཡོད་ན་འོན་ཏེ་འགྲོ་ས་འགྲོ་ཆོག་ཆོག་མང་པོ་འདུག། ཀོ་རི་ཡན་འགྲོ་ན་ཀོ་རི་ཡན། རྒྱ་མི་ཟ་ན་རྒྱ་མི་ཟ། དཔེ་མང་པོ་སྒོ་ཕྱེ་དང་འོན་ཏེ་ཡག་པོ་འདུག། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་ནམ་རྒྱུན་སྤྱི་ཟླ་7་པ་དང་8་པ་གི་ནང་ལྗོངས་རྒྱུ་ཡུལ་སྐོར་བ་ཧ་ཅང་མང་བོ་ཡོང་གི་ཡོད་ན་ཡང་། ད་ལོ་ནད་ཡམས་ཀྱི་དབང་གིས་རྒྱལ་སྤྱིའི་ཡུལ་སྐོར་བ་ཇེ་ཉུང་དུ་སོང་བ་མ་ཟད། རྒྱ་གར་ནང་ཁུལ་གྱི་ལྗོངས་རྒྱུ་བའང་ཇེ་ཉུང་དུ་སོང་ཡོད་པས། ཟ་ཁང་མང་ཆེ་བར་སྔར་རྒྱུན་ལྟར་གྱི་ཚོང་དེ་ཙམ་མེད་པ་གི་དཀའ་ངལ་འཕྲད་ཀྱི་ཡོད་པ་རེད། དེ་ལྟར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་མི་རིགས་དང་རིག་གཞུང་སྣ་ཁ་མི་འདྲ་བ་མང་པོ་ཅིག་འཛོམས་ཡོད་པ་ནང་བཞིན་རོ་བཅུད་ལྡན་པ་གི་རྒྱལ་ཁབ་དང་མི་རིགས་མི་འདྲ་བ་མང་པོ་ཅིག་གི་ཟས་མཆོག་ལ་ཡང་རོལ་ཐུབ་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ཀ་ཡིན།